པ་བྱེད་འགྲོ། ཨོ་ཁེ། ད་ང་ཚོ་ཁ་སང་དེ་འགྲོ་རོ། ཨོཾ་སརྦ་དེ་སུམ་ཅུ་པའི་སྙིང་པོ་དོན་བསྡུས་འདིར་བཤད་པ་ཞེས་ན་མོ་གུ་རུ་བཛྲ་གྷོ་ཥ་ཡ་ཞེས་པ་རྒྱ་གར་ལེགས་སྦྱར་གྱི་སྐད་ཡིན། དེ་བོད་སྐད་དུ་བསྒྱུར་ན་བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཞེས་རྒྱ་སྐད་དུ་མཆོད་པར་བརྗོད་པ་ཡིན། རོ། འདི་གོང་དུ་ཁ་སང་འགྲོ་སློབ་ཚན་འདི་ཚོ་འགྲོ་ཚར་བ་བྱས། བླ་མ་མཆོག་དང་དབྱེར་མེད་པའི་འཇམ་པའི་དབྱངས་ལ་གུས་བཏུད་ནས་ཞེས་པ་རང་གི་བླ་མ་དང་བརྗོད་དུ་འཇམ་པའི་དབྱངས་ངོ་བོ་དབྱེར་མེད་དུ་བལྟས་ནས་ཕྱག་འཚལ་བ་དེ་བོད་སྐད་དུ་མཆོད་པར་བརྗོད་པ་ཡིན། རོ། སོ་སོ་གི་བླ་མ་མཆོག་སོ་སོ་གི་རྩ་བའི་བླ་མ་རོ། སོ་སོ་གི་རྩ་བའི་བླ་མ་ཡིན་ན་རེད། སོ་སོ་གི་དགེ་རྒན་ཡིན་ན་རེད་རོ། དབྱེར་མེད་པའི་དབྱེ་བ་མེད་རྒྱུ་ག་རེ་དེ་དབྱེ་བ་མེད་རྒྱུ་རེད་ལབ་པ་ཡིན་ན་འཇམ་པའི་དབྱངས་དང་རོ། སོ་སོ་གི་རྩ་བའི་ཡི་དམ་གྱི་ལྷ་ཡོད་རེད་བ། ཡི་དམ་གྱི་ལྷ་འཇམ་པའི་དབྱངས་ལ་གུས་བཏུད་ནས་རོ། འཇམ་པའི་དབྱངས་དང་སོ་སོ་གི་བླ་མ་མཆོག་སོ་སོ་གི་བླ་མ་རྩ་བའི་བླ་མ་ཡོད་རེད་བ། དེ་དང་དབྱེ་བ་བཅད་མེད་ཆོག་རོ། དབྱེ་བ་བཅད་མེད་ནས་དེ་ཚོ་རིགས་ལ་ཁ་ཅིག་འོ་ན་ན་གུས་བཏུད་ནས། གུས་བཏུད་ན་ན་ང་གུས་ཞབས་བྱེད་ཀྱི་ཡིན་ད། རོ། ཞེས་པ་རང་གི་བླ་མ་དང་རྗེ་བཙུན་འཇམ་པའི་དབྱངས་ངོ་བོ་དབྱེར་མེད་དུ་བལྟས་ནས་ཕྱག་འཚལ་བ་སྟེ་ཟེར། གུས་ཞབས་བྱེད་པ་དང་ཕྱག་འཚལ་བ་དེ་འདྲ་གཅིག་པ་འགྲོ་རོ། བོད་སྐད་དུ་མཆོད་པར་བརྗོད་པ་ཡིན་ད། རོ། བོད་སྐད་དུ་ངོས་ནས་ངས་མཆོད་པ་ཞིག་བརྗོད་ཀྱི་ཡིན། མཆོད་པ་ཞིག་ཕུལ་གྱི་ཡིན། རོ། ཐུ་མི་ལེགས་བཤད་སུམ་ཅུ་པའི་སྙིང་པོ་མདོར་བསྡུས་བཤད་པར་བྱ། ད་ང་མཆོད་པ་བརྗོད་ཚར་བའི་རྗེས་ལ་ང་ག་རེ་བྱེད་ཀྱི་ཡིན་ལབ་པ་ཡིན་ན་ད་དམ་བཅའ་འདྲ་བོ་ཅིག་བཞག་དགོས་རེད་བ། ངས་སྔོན་མ་ལབ་སོང་། སྔོན་མ་མི་མཁས་པ་དེ་ཚོ་གིས་དམ་བཅའ་ཞིག་བཞག་གི་རེད། དམ་བཅའ་བཞག་དགོས་པའི་རྒྱུ་མཚན་དེ་ག་རེ་རེད་ལབ་པ་ཡིན་ན། ཁོ་རང་ཚོས་ལས་ཀ་ཅིག་ཁས་ལེན་བྱེད་ཀྱི་རེད་བ། ལས་ཀ་ཅིག་ཁས་ལེན་བྱེད་ཚར་བའི་རྗེས་ལ་ཁོ་ཚོས་ཅི་མ་བདེ་བ་ལ་ལས་ཀ་གཡོལ་རོགས་འཁྲབ་ཀྱི་ཡོད་ས་རེད་བ། ལས་ཀ་དེ་ཐག་ཆོད་ཐུབ་ཀྱི་ཡོད་ས་མ་རེད། ཐག་ཆོད་པ་བྱེད་དགོས་རེད་བ། རེད་བ། ལས་ཀ་ཅིག་འགོ་བཙུགས་ཚར་ན་ལས་ཀ་དེ་ཨེན་ཌིང་སྒང་ལ་སྤྲད་དགོས་རེད་བ། རེད་བ། ལས་ཀ་ཨེན་ཌིང་སྒང་ལ་མ་སྤྲད་སྤྱི་དམངས་ལ་བཞག་བཞག་ན་འགྲིག་གི་མ་རེད་བ། རེད་མ་རེད། སྔོན་མ་མི་དེ་དེ་འདྲའི་ཨོ་བྱེད་ཀྱི་ཡོད་ས་རེད་བ། ལས་ཀ་ཐག་ཆོད་པ་ལས་ཀ་བཅད་བྱེད་ཀྱི་ཡོད་ས་མ་རེད། འོ་དེ་བྱས་ནས་ཐག་ཆོད་པའི་གི་བྱེད་ཡས་ཀྱི་ཆེད་དུ་ཁོ་རང་ཚོ་ཁོ་རང་ཚོ་ངོས་ནས་པོ་རོ་མིས་བྱེད། ཁོ་རང་ཚོ་ཁོ་རང་ཚོ་ངོས་ནས་དམ་བཅའ་བཞག་ནས། རོ། འོ་དེ་དམ་བཅའ་བཞག་ནས་ད་ང་འདི་ཅིག་འགོ་བཙུགས་ཚར་ན་ང་འདི་མཇུག་བསྡུ་བ་བྱེད་ཀྱི་ཡིན་ད་ལབ་ནས་ཡོ། སྔོན་མ་མཁས་པ་དེ་ཚོ་འདི་མཇུག་བསྡུ་བ་བྱེད། པོ་རོ་མིས་ཅིག་བྱས་ཚར་ན་རོ། སྔོན་མ་དུས་ཚོད་ལ་དམ་བཅའ་ཅིག་བྱས་ཚར་ན། ཨ་ནི་སོ་སོ་གི་སྲོག་ལ་ཁེལ་བ་ཡིན་ན་ཡོ། སོ་སོ་ཤི་བ་ཡིན་ན་ཡོ། དམ་བཅའ་དེ་སྒྲུབ་ཐུབ་པ་བྱེད་ཀྱི་ཡིན་ན་ཡོ། སྔོན་མ་ཡིན་ན་ཨེ་འདྲ་སྲོག་ལས་སོ་སོ་དམ་བཅའ་དེ་གལ་ཆེ་བརྩི་གི་འདུག་སྔོན་མ་ཡིན་ན་ལན་ད་སྲོག་ལས་དམ་བཅའ་དེ་གལ་ཆེ་བརྩི་གི་འདུག་བསམ་པ་ལ། དམ་བཅའ་དེ་འོ་དེ་བྱས་ནས་པོ་རོ་མིས་བྱེད་དགོས་རེད། དམ་བཅའ་བྱེད་དགོས་རེད། ཐུ་མི་ལེགས་བཤད་སུམ་ཅུ་པའི། ཐུ་མི་སམ་བྷོ་ཊ་གི་ལེགས་བཤད་སུམ་ཅུ་པ་ཅིག་ཡོད་རེད་བ་ལ། སུམ་ཅུ་པ་དང་རྟགས་འཇུག་རྣམས་གཉིས་ཡོད་རེད་ལ། སོ་ངེད་ཀྱི་སྔོན་མ་ཐུ་མི་སམ་བྷོ་ཊ་གི་གཞུང་ག་ཚོད་བརྩམས་རེད་ལ། དྲན་པ་འདུག་ཁ་སང་ངས་ག་རེ་གཞུང་ག་ཚོད་བརྩམས་རེད་ཐུ་མི་སམ་བྷོ་ཊ་གི། ལ་ད་མེད་ད་ལ་ཚེ། བརྒྱད། བརྒྱད་ནང་ལོགས་ནས་ད་ལྟ་ག་ཚོད་ཡོད་རེད། གཉིས་མ་ཤེས། གཞན་པ་དྲུག་དེ་ག་རེ་ཅིག་རེད། གཞན་པ་དྲུག་དེ་ཚོ་བརླག་རེད། བརླག་རེད། དྲན་གྱི་མི་འདུག་གཞན་པ་དྲུག་དེ་ཚོ་ཧ་གོ་མ་སོང་། གཞན་པ་དྲུག་དེ་ག་རེ་ཅིག་རེད། ཧ་གོ་ཡོད། སུས་ཤེས་ཀྱི་ཡོད། བསྟན་འཛིན་ལགས་ཀྱིས་ཁོང་ཚོ་དཔེ་མེད། གཙང་ཐང་པའི་མེ་སྲེག་བཏང་སྟེ། མེ་སྲེག་བཏང་རོགས། མེ་སྲེག་བཏང་མཁན་དེ་སུ་རེད། གླང་དར་མ། Very good. འོ་དེ་རེད་ད། མེ་སྲེག་བཏང་རོགས། མེ་བ་བཟོས་རོགས། བོད་ཀྱི་དཔེ་མཛོད་ཁང་ཡོད་རེད་བ། བོད་སྔོན་མ་བོད་ལ་དཔེ་མཛོད་ཁང་ཡོད་རེད་བ། གཞུང་དཔེ་ཆ་དེ་འདྲ་མང་པོ་ཡོད་རེད་བ། དཔེ་མཛོད་ཁང་ཚང་མ་མེ་སྲེག་བཏང་ཤག་རོགས། གླང་དར་མ་གིས་ནང་ཆོས་དེ་ཚོ་མེད་པ་བཟོ་ཆེད་དུ། ནང་པའི་ཆོས་དེ་ཚོ་མེད་པ་བཟོ་ཆེད་དུ། ར། ལེགས་བཤད་ཐུ་མི་སུམ་ཅུ་པའི་སྙིང་པོ་མདོར་བསྡུས་བཤད་པར་བྱ། ར། སྙིང་པོ་མདོར་བསྡུས་དེ། ར། ད་ཁོ་རང་སུམ་ཅུ་པ་ཆ་ཚང་ཌི་ཊེལ་སྒང་ལ་མ་འགྲོ་བ་བྱས། རྒྱས་ཤིང་རྒྱས་པ་མ་འགྲོ་བ་བྱས། སྙིང་པོ་མདོར་བསྡུས་འགྲོ་བྱེད། ར། སུམ་ཅུ་པའི་སྐོར་གྱི་སྙིང་ཁུ་བ་འགྲོ་བྱེད་ངས་ཚུར་ལེན་ནས་ངས་དེ་ལ་བཤད་ཀྱི་ཡིན་ད། བཤད་པར་བྱ་ཟེར། ངས་དེ་ལ་བཤད་ཀྱི་ཡིན་ད་ལ། ག་རེ་ན་ག་བ་ལ་ག་བ་ལ་བཤད་ཀྱི་ལ། ལེགས་བཤད་ལྗོན་དབང་ནང་ལོགས་ལ། རང་གཞུང་ལེགས་བཤད་ལྗོན་དབང་ནང་ལོགས་ལ་ངས་དེ་ཕབ་བཞག་གི་ཡིན་ད་ལ། ཞེས་བློན་པོ་ཐུ་མི་སམ་བྷོ་ཊའི་ལེགས་བཤད་སུམ་ཅུ་སུམ་རྟགས་གཉིས་ལས་ཟེར། སུམ་རྟགས་གཉིས། སུམ་ཅུ་པའི་སྙིང་པོ་དོན་མདོར་བསྡུས་བཤད་པར་བྱ་ཞེས་བརྩམ་པར་དམ་བཅའ་བ་ཡིན་ཏེ། བརྩམ་པར་དམ་བཅའ། བརྩམ་པར་དམ་བཅའ་ལབ་ན་ག་རེ། དམ་བཅའ་ལབ་ན་ཧ་གོ་རོགས། དམ་བཅའ་ལབ་ན་པོ་རོ་མིས་དེ་ལ་ལབ་དགོས་རེད་ད། དེ་ལ་བཞག་ཨ། དམ་བཅའ་ལབ་ཡས་དེ་དམ་བཅའ། ད་མ་དམ་བའོ་བཅའ་ཨ་བཅའ་ལབ་ཡས་དེ་དམ་བཅའ་ལབ་ན་ཨིན་ཇི་དུ་ནི་པོ་རོ་མིས། པོ་རོ་མིས་བྱས། བརྩམ་པར་དམ་བཅའ་ལབ་ད་ད་ངས་བརྩམ་གྱི་ཡིན་ད། རོ། བརྩམ་གྱི་རྩོམ་གྱི་ཡིན་ལབ་ད། རོ། རྩོམ་ལབ་ན་རྩོམ་ལབ་ག་ལ་རེད་ད། སོ་སོ་ཨིན་ཇི་དུ་ནི་ཡོད་རེད། ཨེ་སེ་ལབ་ཡོད་མ་རེད། ཨེ་སེ། ESSAY ཨེ་སེ་ལབ། ཨེ་སེ་ལབ་རྩོམ་ལབ་ཡོད་རེད། རྩོམ་ལབ like write, like make, like story ཅིག་རྩོམ་ད། Like make a སི་ཊོ་རི་ཅིག་རྩོམ་ལབ་ན་ཨིན་ཇི་དུ་ནི་ག་འདྲ་ལབ་ཡོད་རེད། Like Write? Write an essay འདྲ་ཅིག་ལབ་ཡོད་བསམ་སོང་མ་རེད། You wrote a story. Essay? Works. Essay མ་རེད་ད། Essay མ་རེད་ཡ། ཨ་ནི་སི་ཊོ་རི། Write a story. Like wrote one. Like Wrote an explanation about ན་མོ་གུ་རུ་བཛྲ་གྷོ་ཥ་ཡ། No, རྩོམ་པ་ལ། ད་ང་ཧ་གོ་མ་སོང་། Like you write. ད་ང་འདི་ག་རེ་ཡིན་ཧ་གོ་མེད་ར། ཡིན་ནའི་ཁྱོད་རང་ཚོ་ཨིན་ཇི་ཐོག་ནས་ཁྱོད་རང་ཚོ་ག་རེ་ལབ་ཡོད་བསམ་ད། བརྩམས་པ་ལབ་ན་སྤྱིར་བཏང་ནས་རྩོམ་བྲིས་ཀྱི་ཡིན་ལབ་པ་ད། ངས་འདི་བརྩམས་ཀྱི་ཡིན་ད་ལབ་ན། ངས་ཀྱི་ད་འགྲེལ་བཤད་རྒྱག་གི་ཡིན་ནའི་རེད། འོ་དེ་འདྲ་ཅིག་ཨེགས་པི་ལེན་བྱེད་ཀྱི་ཡིན་ལབ་པ་ད་མདོར་ན། ར། དབྱངས་ཀྱི་བྱ་བ་གསལ་པོ་རུ། བྱེད་པ་ཨི་ཨུ་ཨེ་ཨོ་ཞེས། གསལ་བྱེད་ཀ་སོགས་30་ཡིན། ར། ཞེས་པ་སྤྱིར་ཡི་གེ་ལ་དབྱངས་དང་གསལ་བྱེད་གཉིས་ཡོད། དེ་ལ་མ་འདུས་པའི་ཡི་གེ་མེད། ར། བོད་ཀྱི་སྐད་ཡིག་ནང་ལོགས་ལ། བོད་སྐད་ཡིག་ཙམ་མ་རེད། སཾ་སྐྲྀཏ་དང་ལེགས་སྦྱར་སྐད་ནང་ལོགས། སཾ་སྐྲྀཏ་ནང་ལོགས་ལ་རེད་ར། གསལ་བྱེད་ནང་ལོགས་ལ་མ་འདུས་པ་སྐད་ཡིག་གཞན་པ་ཡོད་དགོས་མ་རེད། གསལ་བྱེད་ཀ་ནས་ཨ་བར་དུ་གཅིག་ཡོད་ཨ། གསལ་བྱེད་ལབ་ན་ཧ་གོ་རེད་བ། གསལ་བྱེད་ལབ་ན་ག་རེ། ཨ། ཨ་རེད། ཨ་ལ་གསལ་བྱེད་ལབ་རེད། མ་རེད། ཀ། ཀ་ནས་ཨ། ཀ་སོགས་30། ཀ་ནས་ཨ་བར་དུ་གསལ་བྱེད་ལབ་ར། ཨ་ནི་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ལ་ག་ལབ་རེད། དབྱངས། དེ་ཧ་གོ་བ་བྱེད་དགོས་རེད་ཝེ། དབྱངས་ཀྱི་བྱ་བ་གསལ་པོ་རུ། བྱེད་པ་ཨི་ཨུ་ཨེ་ཨོ་ཞེས་ཏེ། དབྱངས་ཀྱི་བྱ་བ། དབྱངས་ཀྱི་བྱ་བ། དབྱངས་ལབ་ན་ཧ་གོ་རེད་བ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཡོད་རེད་བ། འོ་དེ་ཚོ་གི་བྱ་བ་ལབ་ན་ག་རེ། ལས་ཀ་ར། དབྱངས་ཤིག་གི་ལས་ཀ་དེ་ག་རེ་ལབ་ན་གསལ་པོ་རུ། གསལ་པོ་རུ་ལབ་ན་གཙང་མ་བཟོ་ཡ། རེད་བ། གཙང་མ་གཙང་རྐྱང་བཟོ་ཡ། རེད་བ། ག་རེ་གཙང་མ་གཙང་རྐྱང་བཟོ་ཡ། སྐད་ཀྱི་སྒྲ་ཡིན་ནའི་རེད། དོན་དག་ཡིན་ནའི་རེད། དེ་ཚོ་དོན་དག་ཏག་ཏག་གོ་བཅུག་ཡ་ཅིག་རེད་བ། སྒྲ་གི་ཏག་ཏག་དོན་དག་གོ་བཅུག་ཡ་ཅིག་རེད་བ། འོ་དེ་ཚོ་གསལ་པོ་བཟོ་ཡ་དེ་སུ་གི་ལས་ཀ་རེད་ལབ་ན་དབྱངས་ཤིག་གི་ལས་ཀ་རེད་ལབ་དེ། བྱེད་པ་ཨི་ཨོ་ཨེ་ཨོ་ཞེས། ཁོ་ཚོ་གི་དེ་བྱེད་པ་ལབ་ན་བྱེད་མཁན། རེད་བ། བྱེད་མཁན་གསལ་པོ་བཟོ་མཁན། གསལ་པོ་བཟོ་མཁན་དེ་སུ་རེད་ལབ་པ་ཡིན་ན་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་བཞི་དེ་རེད་ད། གསལ་བྱེད་ཀ་སོགས་30་ཡིན། རེད་བ། གསལ་བྱེད་ཀ་སོགས་30་ཡིན་ལབ་སོང་བ་ལ་ད་འདི་རེད། དབྱངས་ཀོན་སོ་ནེན་ཊི་ལབ་ཀྱི་རེད་ཨིན་ཇི་ཐོག་ནས། འོ་འདི་30་ཐམ་པ་ཡོད་རེད་ད། གསལ་བྱེད་30་ཐམ་པ་ཡོད་རེད། ཞེས་པ། སྤྱིར་ཡི་གེ་ལ་དབྱངས་དང་གསལ་བྱེད་གཉིས་ཡོད་རེད་བ། ཡོད་ག་རེད་བ། ཚང་མ་ལ་ཡོད་རེད་བ། ད་དབྱངས་དང་གསལ་བྱེད་གཉིས་ཡོད་རེད་བ། ཧིན་དི་ལབ་པའི་དབྱངས་དང་གསལ་བྱེད་ཡོད་རེད། ཨ་ནི་བོད་ཡིག་ལ་དབྱངས་དང་གསལ་བྱེད་ཡོད་རེད་རེད་བ། དེ་ག་ནང་བཞིན་སཾ་སྐྲྀཏ་ལབ་པའི་དབྱངས་དང་གསལ་བྱེད་ཡོད་རེད། ཧིན་དི་ལ་དབྱངས་དང་གསལ་བྱེད་ལབ་པའི་སོང་ཧིན་དི་ལ་འདི་དབྱངས་16་ཐམ་པ་ཡོད་རེད། བོད་ཡིག་ལ་དབྱངས་ག་ཚོད་ཡོད་རེད། བཞི་ཡོད་རེད་བ། བོད་ཡིག་ལ་དབྱངས་ག་ཚོད་ཡོད་རེད། བཞི། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཡོད་རེད་བ། ཧིན་དི་ལ་དབྱངས་16་ཐམ་པ་ཡོད་རེད། ཨ་ནི་གསལ་བྱེད་བོད་ཡིག་ལ་ག་ཚོད་ཡོད་རེད། 30་ཐམ་པ་ཡོད་རེད་བ། ཧིན་དི་ལ་36་ཐམ་པ་ཡོད་རེད། 36། དེ་ཚོ་ནི that's just information རེད་ད། དེ་ཚོ་ཁྱོད་རང་ཧ་གོ་ཡ་ཆེད། ཞེས་པ་སྤྱིར་ཡི་གེ་ལ་དབྱངས་དང་གསལ་བྱེད་གཉིས་ཡོད་རེད། ད་དབྱངས་དང་གསལ་བྱེད་གཉིས་ཡོད་རེད་ལབ་འདུག་བ། དེ་ལ་མ་འདུས་པ་ཡི་གེ་མེད། རེད་བ། དེ་ལ་མ་འདུས་པ་ཡི་གེ་བཅས་ཡོད་མ་རེད་ལ། ད་དབྱངས་དང་ཡི་གེ་ག་རེ་ཡིན་ན་ཡང་རེད་བ། དབྱངས་དང་གསལ་བྱེད་ནང་ལོགས་ལ་ཚུད་འདུག་དབྱངས་དང་གསལ་བྱེད་ནང་ལོགས་ལ་ཡོད་རེད་ལབ་འདུག་ཧ་གོ་སོང་ཨ། དེའི་ནང་ནས་རང་ཅག་བོད། རང་ཅག་ལབ་ན་ང་ཚོ་གི་ལབ། རང་ཅག་ལབ་ན་ང་ཚོ། གོ་ཚུལ་སོགས་ལ་འདི་ཚིག་བྲིས་སྟངས་ཁག་ཁག་རེད། ང་ཚོ་གི་བྲིས་སྟངས་ཁག་ཁག་རང་ཅག་ལབ་སོང་ཨ། དེའི་ནང་ནས་རང་ཅག་བོད་གངས་ཅན་གྱི་སྐད་ལ་ཉེ་བར་མཁོ་བ་ཨ་ལི་དབྱངས་ཀྱི་བྱ་བ་གསལ་པོ་བྱེད་པ་ཨི་ཨུ་ཨེ་ཨོ་བཞི་ཡོད་པ། ང་རང་ཚོའི་བོད་ནང་ལོགས་ལ་ཨ་ལ་ང་ཚོ་དེའི་ནང་ནས་རང་ཅག་བོད་ནང་བོད་གངས་ཅན་ལབ་དུས་ཙམ་པ་ལ་བོད་ཀྱི་ལུང་པ་དེ་ལ་གངས་ཅན་ལབ་ཀྱི་རེད་བ། བོད་གངས་ཀྱིས་འཁོར་ཏེ་ཡོད་དུས་ཙམ་པ་ལ་གངས་ཅན་གངས་ཅན་ལབ། ད་གངས་ཅན་ཅན་དེ་ག་རེ་བྱས་ནས་སྦྱར་གྱི་ཡོད་ལབ་ན། བོད་པ་མི་དེ་ཚོ་ལ། བོད་ལ་གནས་མཁན་གྱི་མི་ཅིག་ཡོད་རེད་བ། འོ་དེ་ཚོ་ལ་ཅན་ཅན་ལབ་ཀྱི་རེད། རེད་བ། གངས་ཅན་ལབ་དུས་ཙམ་པ་གངས་ལ་གནས་མཁན་དེ་ཚོ་ལ། གངས་ལ་གནས་མཁན་སུ་རེད། བོད་པ་དེ་ཚོ་རེད་བ། འོ་དེ་བྱས་ནས་གངས་ཅན་གངས་ཅན་ལབ། བོད་གངས་ཅན་གྱི་སྐད་ལ་ཉེ་བར་མཁོ་བ། ཉེ་བར་མཁོ་བ་ལབ་དུས་ཙམ་པ་བེད་སྤྱོད་བྱེད་པ། ཡུ་སི་ཕུལ། ཉེ་བར་མཁོ་བ་ལབ་ཤེས་ཏོ། འདི་ལ་ཡུ་སི་ཕུལ། ད་ཁྱོད་ཚོ་དོན་དག་དེ་ཚོ་བྲིས་ཀྱི་ཡིན་ན་པེན་སིལ་གྱིས་བྲིས་ཀྱི་བྲིས་ཀྱི་བྱེད། དེབ་ནི་ཡོད་རེད་བ། དེབ་ནི་ཡོད་རེད་བ། བྲིས་ཀྱི་བྲིས་ཀྱི་བྱེད། རྗེས་ལ་མགོ་ཚོས་ཡས་ཆེད་དུ། ཉེ་བར་མཁོ་བ་ཨ་ལི། ཨ་ལི་དབྱངས་ཀྱི་བྱ་བ་གསལ་པོ་བྱེད་པ་ཟེར། ཨ་ལི་ལབ་དུས་ཙམ་པ་ལ་དབྱངས་ལ་ལབ་དགོས་རེད་ད། ཨོ་སེ། ཨ་ལི་ལབ་ན་དབྱངས་ལ་ལབ་དགོས་རེད། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་བཞི་ཅིག་ཡོད་རེད་བ། འདི་ལ་ཨ་ལི་ལབ། ཨ་ལི། ཨ་ལི་དེ་ཀ་ལི་ལབ། ཀ་ལི་ལབ་ན་ཡང་གསལ་བྱེད་ལ་གོ་རེད། ཧ་གོ་སོང་ཨ། ཨ་ལི་ལབ་ན་དབྱངས་ལ་གོ་ཡ་བྱེད། ཀ་ལི་ལབ་ན་གསལ་བྱེད་ལ་གོ་ཚུལ་སོང་། ཨ་ལི་ཀ་ལི་གཉིས་ཡོད་རེད། ཨ་ལི་དང་ཀ་ལི་གཉིས་ཡོད་རེད། ཨ་ལི་ལབ་ན་དབྱངས་ལ་གོ་ཡ་བྱེད། ཨ་ནི་ཀ་ལི་ལབ་ན་གསལ་བྱེད་ལ་གོ་ཡ་དེ། དེ་འོ་ལི་དོ་དེ། ཀ་ལི་ལབ་ཚིག་ལི་དེ་དེ་ལ། ཀ་ལ་གི་གུ་ལི་ལ་ཀ་ལི་ལབ་ལི་དེ་དེ་ལ། འོ་འདི་ཀ་ལི་ལབ་ན་གསལ་བྱེད་ལ་གོ་རེད། ཨ་ལི་ལབ་ན་དབྱངས་ལ་གོ་རེད། དེ་དོ་བྲིས་དང་དབྱངས་བྲིས་དོ་དེ། ཨ་ལི་དབྱངས་ཀྱི་བྱ་བ་གསལ་པོ་བྱེད་པ། རེད་བ། དབྱངས་བཞི་དེ་ག་རེ་བྱེད་ཀྱི་ལབ་ན་བྱ་བ་བྱེད་ཁ་ས་ལ། སྒྲ་ཚིག་ཡི་གེ་ག་རེ་ཡིན་ནའི་འོ་དེ་ཡི་གེ་དེ་གསལ་པོ་བཟོ་གི་རེད་ལ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་བཞི་རེད་བ། མི་གསལ་བའི་ཚུལ་དུ་ཨ་ཡང་ཡོད་རེད་བ། ཨ་ཡང་ཡོད་ལབ་དུས་ཙམ་པ་ལ་ད་ཨ་འདི་གིས་ག་རེ་བྱེད་ཀྱི་རེད་ལབ་པ་ཡིན་ན། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་གིས་གསལ་པོ་བཟོ་གི་ཡོད་དུས་ཙམ་པ་ལ་ཨ་འདི་སྐབས་རེ་ག་རེ་ཡོད་ལབ་ན་མི་གསལ་བ་ཚུལ་ནང་ལོགས་ལ་ཚུད་འགྲོ་གི་རེད་ལབ་དགོས་རེད་བ། དམིགས་བསལ་གྱི་ཨ་ལབ་ཡ་དེ་ལ་གཅིག་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་མི་འདུག་ཨ། མེད་དུས་ཙམ་པ་ལ་ཨ་འདི་ག་རེ། མཚམས་མཚམས་ཀ་ལི་ནང་ལོགས་ཚུད་ཆོག་འགྲོ། མཚམས་མཚམས་ཡང་ཨ་ལི་ནང་ལོགས་ཚུད་ཆོག་འགྲོ། ར་དབྱངས་ནང་ལོགས་ལ་ཚུད་མཁན་འགྲོ་ཨ་འདི། ཡང་མཚམས་མཚམས་གསལ་བྱེད་ནང་ལོགས་ཚུད་མཁན་འགྲོ། འདི་དམིགས་བསལ་ཅིག་ཁོ་ལ་ག་ལབ་དགོས་རེད། མི་གསལ་བ་འདྲ་ཅིག་བཞག་བཞག་པ་ད། མི་གསལ་བ་ལབ་དུས་ཙམ་པ་ཞེ་དྲག་གཙང་མ་ཞེ་དྲག་མེད་ཆོག་འགྲོ་ཞིག་ར། མཚམས་མཚམས་ཕར་ཡོད་དུ་ཆོག་འགྲོ། མཚམས་མཚམས་ཚུར་ཡོད་དུ་ཆོག་འགྲོ་ཞིག་འོ་དེ་འདྲ་ནང་ཚུད་ཀྱི་རེད་ལབ་དགོས་རེད། ཡ་དུས་ཚོད་རྫོགས་རེད་ད། ཀ་ལིའི་གསལ་བྱེད་ནི་ཀ་ནས་ཨ་ཡི་བར་30་ཡིན། འོ་ཡ། ཀ་ལིའི་གསལ་བྱེད་ནི་ལ་ད་ཀ་ལི་ལབ་དུས་ཙམ་པ་ངེད་ཀྱི་གསལ་བྱེད་30་ལ་སོ། འོ་དེ་གསལ་བྱེད་30་བར་དུ་30་ཡོད་ལབ། ཡ་ཡ་དེ་ལ་ཙམ་བཞག་རོ། འོ་ཡ་ཨ་ནི་དྲི་བ་དང་དོགས་པ་ཡོད་ན་སྐད་ཆ་དྲི་གི་དྲི་གི་བྱེད་ལོ། ཡ་ཡ་གངས་རི་འདྲ་བའི་ཞིག་དོན་དག་སུ་ནས། ཨ་ར་ཀོ་ཤི་ཀ་ས་ཕན་དུ་མ་ལུ་རོ་རེ་ཅེ་ཅེ་མ་ཏིན་ཏུ་ཚུ་ཡི་ས་པ་ཤི་ཏ་པ་ལུ་བན་ཏུ་ཁྲི་ཏུ་ཅང་གི་ལ་པ། ཨ་ཡ་ཐུགས་རྗེ་ཆེ། པ་གི་ལ་པ། Bye bye. Bye bye. ལྷང་ཙེ་bye། ལོ་ཚོ་ཤི་bye།